འོ་ཡ་ང་ཚོ་འགོ་ཚུགས་ཤག་ག་ན། ཨ་ནི་དེ་རིང་ང་ཚོ་འཛམ་གླིང་རྩོམ་རིག་ལོ་རྒྱུས་སློབ་ཚན་འགོ་བཙུགས་ཡོང་གི། ཨ་ནི་ཁྱེད་ཚོ་ཨ་ཅག་ཡིན་ལ་རེད། གཉིས་པ་སོ་ར་བ། འོ་ཡ། དེ་རིང་ང་ཚོ་འགོ་བཙུགས་ཡ་དེ་ག་རེ་ཡིན་ཟེར་ན། ཁྱེད་ཚོ་སློབ་ཚན་དངོས་གནས་དེ་དེ་རེད། དེ་རེད། དུས་རབས་20པ། དངོས་ཡོད་རིང་ལུགས་རྩོམ་རིག་དང་དུས་རབས་20པ་དུས་རབས་རིང་ལུགས་རྩོམ་རིག་གཉིས་དེ་རེད། དེ་གཉིས་ལ་དང་པོ་ལ་ལེའུ་གཉིས། ཕྱི་མ་ལ་ལེའུ་གཉིས་བྱས་ནས་ལེའུ་བཞི་དགོས་རེད། ཡིན་ན་ང་ཚོ་དེ་རིང་འཛམ་གླིང་རྩོམ་རིག་ལོ་རྒྱུས་ཆ་ཚང་གི་གདམ་གཅིག་སྔོན་ལ་སྦྱངས་ནས་ཞུ། དེ་ངས་བྱས་ན་གལ་ཆེན་པོ་རེད་དྲན་གི། ང་ཚོའི་ཡུལ་རྒྱུ་འབྲས་འདི་སྲོལ་ཟེར་ནས་ལབ་ན་འདྲ། ཨ་ནི་ཡུལ་སྲོལ་སྤྱི་བདེ་ཟེར་ནས་ལབ་ན་འདྲ། བདེ་སོགས་གང་དག་གི་དོན་དག་ཕྱོགས་བསྡོམས་བརྒྱབ་ནས་དངོས་ཐོག་བརྒྱད་བྲིས་ཡོད་རེད་བ། དངོས་ཐོག་བརྒྱད་ཀྱི་དོན་དག་བཤད་ཡོང་དུས་མགོ་ལ་ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཀྱིས་ཡང་དག་བཤད། ཡུལ་རྒྱུ་འབྲས་འདི་སྲོལ་གྱི་དོན་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་གཞུང་ཡུལ་རྒྱུ་འབྲས་འདི་སྲོལ་གྱི་དོན་དག་དེ་དངོས་ཐོག་བརྒྱད་ནང་ག་འདྲ་བྱས་ནས་བཤད་ཡོད་རེད་ཟེར་ན། དངོས་པོ་བརྒྱད་ལ་བསྡུས་ནས་བཤད་ཡོད་རེད། ནང་གསེས་དོན་དག་བདུན་ཅུ་གི་ཐོག་ནས་བཤད་ཡོད་རེད་ཟེར་ཡག་གི་རྡོག་རྡོག་ཟིག་སྔོན་ལ་བཤད་ཡོད་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་དེ་རིང་ཁྱེད་རྣམ་པ་ཅིག་ལ་ཁྲིད་ནས་འཛམ་གླིང་རྩོམ་རིག་ལོ་རྒྱུས་འདི་ནང་ལ་ག་རེ་ག་རེ་བཤད་ཡོད་རེད་ཟེར་ལབ་ན། ད་མགོ་ནས་ཞུས་བར་དུ་ཆ་ཚང་བཤད་ཐུབ་ཡ་ཚར་ཡ་ཟིག་ཡོད་མ་རེད། ཕྱོགས་བསྡོམས་འདྲ་པོ་ཟིག་བརྒྱབ་ནས་ལབ་དགོས། སོ་སོ་ཡིན་ན་འདི་ནང་དོན་དག་རྡོག་རྡོག་འདི་ཡོད་རེད་བསམ་པ་ཟིག་ངེས་ཤེས་རྙེད་དགོས་ཀྱི་འདུག་ཨོ་དེའི་ཆེད་དུ་ངས་དེ་རིང་རྣམ་པ་ཚོ་ལ་ཡ་འཛམ་གླིང་རྩོམ་རིག་ལོ་རྒྱུས་ག་རེ་ཟེར་དགོས་རེད། དེ་དུས་སུ་ངས་ལ་ཤེས་ཡོད། ཨོ་ཡ། དེ་ནས་འཛམ་གླིང་རྩོམ་རིག་ལོ་རྒྱུས་ཟེར་མཁན་འདི་གི་ནང་ལོགས་ལ་དོན་དག་ག་རེ་བཤད་ཡོད་རེད་ཟེར་ན། ཤེས་བྱའི་གི་ནང་ལོགས་ནས་ད་རྩོམ་རིག་གི་སྐོར་དེ་རེད། མཁས་པའི་བྱ་བའི་ནང་ལ་མེད་དུ་མི་རུང་བ་འཆད་རྩོད་རྩོམ་གསུམ་རེད། དེ་སོགས་ཀྱི་ནང་ལོགས་ད་མཁས་པའི་བྱ་བ་ཡོད་ན་མེད་ན་དེ་རྩོམ་རིག་རེད། དེའི་སྐོར་བཤད་ཡོད་རེད། རྩོམ་རིག་བཤད་ཡོང་དུས་སྐབས་ལ་རྩོམ་རིག་དེ་ལ་ཡ་རྩོམ་རིག་གི་ལོ་རྒྱུས་དུ་གཅིག་བྱས། རྩོམ་རིག་གི་གཞུང་ལུགས་དུ་གཉིས་བྱས། རྩོམ་རིག་གི་ལྟ་གྲུབ་དུ་གསུམ་བྱས། རྩོམ་རིག་གི་ལག་ལེན་དུ་བཞི་བྱས། ཤེས་བྱ་ག་འདྲ་བྱས་ན་ཤེས་བྱ་རེ་རེ་གི་རྒྱབ་ལོགས་ལ་རྣམ་གཞག་བཞི་དེ་ཡོད་ཡིན་པ། ཡིན་ཙང་ནི་རྩོམ་རིག་བཤད་དུས་སྐབས་ལ་རྩོམ་རིག་གི་ལོ་རྒྱུས། རྩོམ་རིག་གི་གཞུང་ལུགས། རྩོམ་རིག་གི་ལྟ་གྲུབ། རྩོམ་རིག་གི་ལག་ལེན་བཞི་ཡོད་རེད། དེའི་ནང་ནས་རྣམ་པ་ཚོ་ད་ལྟའི་གི་སློབ་ཚན་དེ་ག་རེ་རེད་ཟེར་ན་རྩོམ་རིག་གི་ལོ་རྒྱུས། དེ་ནས་འཛམ་གླིང་རྩོམ་རིག་ལོ་རྒྱུས་འདི་བཤད་སྟངས་ག་འདྲ་བྱས་ནས་བཤད་པ་རེད་ཟེར་ན། དེ་ནས་འདི་དུམ་བུ་ཆེན་པོ་ཁག་མི་འདྲ་བ་གཉིས་སུ་བགོས་ནས་བཤད་པ་རེད། འཛམ་བུ་གླིང་དུམ་བུ་གཉིས་བགོས་ནས། ཚན་རིག་པའི་བཤད་སྟངས་བྱས་ན་འཛམ་བུ་གླིང་དེ་གླིང་ལྔ་གི་རང་བཞིན་ཅན་ཅིག་རེད། ཨེ་ཤེ་ཡ་བྱས། ཨ་ནི་ཡུ་རོབ་བྱས། ཨ་ནི་ད་གི་བོད་སྐད་ཐོག་ལ་ཡ་གླིང་བྱས། ཕི་གླིང་བྱས། མཚོ་གླིང་བྱས། མེ་གླིང་བྱས། ཨོ་གླིང་བྱས། དེ་ལྔ་ཞིག་ཨོ་དེ་ལྔ་དེ་དེ་ནས་ཚན་རིག་པ་དང་ས་ཁམས་རིག་པ་དེ་སོགས་ཀྱི་དུམ་བུ་གཉིས་སུ་ཕྱེ་བྱས་ནས། ས་ཡི་གོ་ལའི་ཚད་ཐིག་ཨང་ཀི་བརྒྱ་དང་ག་ཚོད་རེད། 22བར་དུ་བར་དུ་ཟེར་རོ། དེ་ཕན་ཆད་དུ་བརྩིས་ཤིང་དེ་ཚུན་ཆད་དུ་བརྩིས་ཤིང་ད་ཕྱེད་ཀ་ཕྱེད་ཀ་བྱས་ནས་ཤོད། ཕྱེད་ཀ་དེ་ལ་ཤར་གླིང་ཟེར། ཕྱེད་ཀ་དེ་ལ་ནུབ་གླིང་དང་བྱས་ན་ཤར་གླིང་ནང་ལ་སུ་ཡོད་རེད་ཟེར་ན། ཨེ་ཤེ་ཡ་དུ་གཅིག་བྱས། ཕི་གླིང་། ཨ་ཧྥེ་རི་ཁའི་གླིང་དུ་གཉིས་བྱས། ཨེ་ཤེ་ཡ་གི་གླིང་གཉིས་དེ་ལ་ཤར་ཕྱོགས་པ་ཟེར་ལ། ཤར་ཕྱོགས་པ་ལབ་དགོས་ཡ་ག་རེ། འདི་ས་ཡི་གོ་ལ་ཉི་མ་དང་པོ་ཡར་ཤར་ས་ཕྱོགས་དེ་འདི་ནས་ཁེལ་བ་དེ་ལ་ཤར་ཕྱོགས་པ་ཟེར། དེ་ནས་ཨོ་གླིང་བྱས་ཨོ་སི་ཁྲུ་ལི་ཡ་ཟེར། དེ་ནས་མེ་གླིང་བྱས་ཨ་མི་རི་ཀ། མཚོ་གླིང་བྱས། ཨོ་གླིང་ཟེར་ན་འདི་འདིར་ད་གོ་ཨོ་ཀྲུག་ཡུ་རོབ་ནས། མཚོ་གླིང་ཟེར་ན་ཨོ་སི་ཁྲུ་ལི་ཡ་ཟེར། ཨོ་འདི་གླིང་སོགས་དེ་ལ་ནུབ་ཕྱོགས་པ་ཟེར། འཛམ་བུ་གླིང་དུམ་བུ་གཉིས་སུ་ཕྱེ་ནས་བཤད། དེ་ས་ཁམས་རིག་པ་མ་གི་དང་ཚན་རིག་མ་གི་གང་ག་གི་སྤྱོད་འཇུག་གི་རང་བཞིན། སྤྱོད་འཇུག་གི་ཐ་སྙད་རེད། དེ་འདྲའི་ལོ་རྒྱུས་སྨྲ་མཁན་སོགས་དང་ས་ཁམས་རིག་པ་བཤད་མཁན་སོགས་ཀྱིས་འཛམ་གླིང་དུམ་བུ་གཉིས་ཕྱེ་བ་ནང་བཞིན་གྱི། ཨ་ནི་རྩོམ་རིག་གི་ལོ་རྒྱུས་བཤད་ཡོང་དུས་སྐབས་ལ། དེ་ནས་ནུབ་ཕྱོགས་པའི་རྩོམ་རིག་གི་ལོ་རྒྱུས་དང་ཤར་ཕྱོགས་ཀྱི་རྩོམ་རིག་ལོ་རྒྱུས་ཟེར་ནས་དབྱེ་བ་གཉིས་ཕྱེ་ནས་བཤད། དེ་འདྲ་ཡིན་ས་བྱས་ཙང་ང་ཚོ་འཛམ་གླིང་རྩོམ་རིག་ལོ་རྒྱུས་དེ་རྩ་བའི་ཁྱབ་ཁོངས་མི་འདྲ་བ་གཉིས་ཀྱི་ཐོག་ནས་བཤད་པ་རེད་ཟེར། དེ་ནས་དེའི་ནང་ལོགས་ནས་དང་པོ་ནུབ་ཕྱོགས་ཀྱི་རྩོམ་རིག་དེ་བཤད། ནུབ་ཕྱོགས་པའི་གི་རྩོམ་རིག་བཤད་ཡོང་དུས་སྐབས་ལ། རྩོམ་རིག་གི་ལོ་རྒྱུས་ཀྱི་འགྲམ་སྟེགས་སྟངས་འདྲ་པོ་དེ་དོན་ཚན་ཆེན་པོ་བདུན་གྱི་ཐོག་ནས་བསྟན་ཡོད། རྩོམ་རིག་བྱུང་ནས་བཟུང་སྟེ་ད་ལྟའི་གི་བར་དུ་དབྱེ་མཚམས་འདྲ་ཞིག་ཕྱེ་ཡོང་དུས་སྐབས་ལ། དུས་མཚམས་མི་འདྲ་བ་བདུན་གྱི་ཐོག་ནས་བཤད་པ་རེད། དུས་མཚམས་དང་པོ་དེ། ནུབ་ཕྱོགས་པའི་གི་གནའ་རབས་ཀྱི་གྷི་རི་སི་དང་རོ་མའི་གི་རྩོམ་རིག་དེ་རེད། ཨ་ནི་དོན་ཚན་གཉིས་པ་དེ་དུས་རབས་བར་མའི་རྩོམ་རིག་དེ་རེད། དོན་ཚན་གསུམ་པ་དེ་དུས་རབས་17པ་གནའ་རབས་རིང་ལུགས་རྩོམ་རིག་དེ་རེད། དོན་ཚན་ཨ་ནི་དགོངས་དག་དོན་ཚན་གསུམ་པ་དེ་རིག་རྩལ་གསར་དར་གྱི་རྩོམ་རིག་དེ་རེད། དོན་ཚན་བཞི་པ་དེ་དུས་རབས་17པ་གནའ་རབས་རིང་ལུགས་རྩོམ་རིག་དེ་རེད། དོན་ཚན་ལྔ་པ་དེ་དུས་རབས་18པ་གླང་རྒྱལ་རིང་ལུགས་རྩོམ་རིག་དེ་རེད། ཁ་སང་ཉེ་ཆར་ཁྱེད་ཚོར་ཁྲིད་བསྡད་དེ་རེད། དུས་རབས་19པའི་རྩོམ་རིག་བྱས། དུས་རབས་20པའི་རྩོམ་རིག་ཨོ་ཡ། ཁྱེད་རྣམ་པ་དཔེར་ན་ང་ཚོ་བོད་ཀྱི་ལོ་རྒྱུས་འདྲ་པོ་བཤད་པ་ཆ་བཞག་ན། ལོ་རྒྱུས་ཀྱི་འདང་རྒྱག་པ་འདི་སྐབས་ལ། བོད་སིལ་བུ་ཆགས་པའི་སྐབས་དུས་རབས། ཨ་ནི་ག་རེ་ཟེར་དགོས། འགྲོ་བ་མི་བྱུང་བའི་དུས་རབས། དེ་ནས་ཕར་ལ་ག་རེ་ཟེར་དགོས། རིགས་ཆེན་བཞི་དུས་རབས། དེ་ནས་མངའ་མཛད་བཅུ་གི་དུས་རབས། དེ་ནས་རྒྱལ་ཕྲན་12ཀྱི་དུས་རབས། དེ་ནས་སིལ་མ་བཞི་བཅུ་གི་དུས་རབས། དེ་ནས་བོད་བཙན་པོའི་གི་དུས་རབས། བོད་སིལ་བུའི་གི་དུས་རབས། བོད་བླ་མའི་གི་དུས་རབས། དེ་ནས་བོད་བཙན་བྱོལ་གི་དུས་རབས། ཁོ་དབྱེ་བ་ཕྱེ་སྟངས་ཤིག་ཡོད་རེད་བ། དེ་འོ་དེ་གི་སྒྲ་བསྒྱུར་དེ་ཞིག་ད་ལྟ་ནུབ་ཕྱོགས་པའི་གི་རྩོམ་རིག་གི་ལོ་རྒྱུས་བཤད་ཡོང་དུས། རྩོམ་རིག་གི་ལོ་རྒྱུས་དེ་ལོ་རྒྱུས་ཀྱི་ཆ་ལག་ཅིག་དང་ལོ་རྒྱུས་ཀྱི་ཞལ་རག་ཅིག་ཡིན་ཙང་ནས། སྒྲོམ་གཞི་འཇོག་སྟངས་དེ་ལོ་རྒྱུས་ཀྱི་སྒྲོམ་གཞི་འཇོག་སྟངས་དེ་གཅིག་པ་བྱས་ནས་བཤད་པ་རེད། ནུབ་ཕྱོགས་པའི་གི་ལོ་རྒྱུས་ཀྱི་དབྱེ་མཚམས་བཤད་ཡོང་དུས་སྐབས་ལ། འདི་ཡོན་སི་ཟེར་དགོས་ཟེར། ཨ་ནི་བསྐལ་པ་ཡ་ཐོག་གི་དུས་རབས། དེ་བཤད་དགོས། བསྐལ་པ་ཡ་ཐོག་གི་དུས་རབས་ཟེར་ན། མི་དང་སྲོག་ཆགས་གཞན་དག་གི་བར་མཚམས་ལ་འཐབ་རྩོད་བྱས་པའི་མཐའ་མ། སྲོག་ཆགས་གཞན་དག་ལས་མི་རྒྱལ་ཁ་ཐོབ་ནས། མི་གིས་སྲོག་ཆགས་གཞན་དག་གི་ཤ་ཟ་ཡ་དང་པགས་པ་གྱོན་ཡ་དང་། ཨ་ནི་བཤས་ཡ་དང་བཀོལ་ཡ་དང་རྡུང་ཡ་ག་རེ་བྱས་ན་བྱེད་ཐུབ་ཡ། བྱེད་མི་ཐུབ་པ་དེ་དབྱེ་མཚམས་ཆད་ཚར་རེད། གང་ལ་ཡར་ལུས་ཚར། བྱེད་ཐུབ་མཁན་དེ་འདྲས་བྱེད། དེ་འདྲས་བྱས་པ་མ་གཏོགས། མི་གིས་མི་དང་མི་ཡི་བར་གྱི་འཐབ་རྩོད་དང་། མི་གིས་མི་ལ་གཉའ་གནོན་དང་བཤུ་གཞོག་བྱེད་ཡ་གི་དུས་རབས་སླེབས་མ་ཚར་བའི་སྐབས་དེ་ལ་བསྐལ་པ་ཡ་ཐོག་གི་དུས་རབས་ཟེར། བྱས་ཙང་འཛམ་གླིང་སྤྱི་པའི་ལོ་རྒྱུས་བཤད་ཡོང་དུས་སྐབས་བསྐལ་པ་ཡ་ཐོག་གི་དུས་རབས་ཟེར་ནས་དབྱེ་མཚམས་གཅིག་བཤད་ཡོད། དེའི་རྗེས་ལ་བྲན་གཡོག་རིང་ལུགས་ཀྱི་དུས་རབས་ཟེར་ནས་བཤད་ཡོད། དེ་ག་འདྲ་བྱས་ནས་བཤད་པ་རེད་ཟེར་ན། ད་སྲོག་ཆགས་གཞན་དག་དང་འགྲོ་བ་མི་གཉིས་ཀྱི་ནང་ནས་འགྲོ་བ་མི་རྣམ་པའི་རྒྱ་ཚད་ད་སྲོག་ཆགས་གཞན་དག་གླགས་མ་འཁེལ་བ་དེ་ཟུར་ལ་བཞག་གླགས་འཁེལ་མཁན་དེ་ཚོ་གླགས་འཁེལ་ཚར་བ་རེད། བེད་སྤྱོད་གཏོང་གི་ཡོད་རེད། མི་གིས་སྲོག་ཆགས་བེད་སྤྱོད་གཏོང་བ་རེད་མ་གཏོགས་མི་གིས་མི་བེད་སྤྱོད་གཏོང་ཡག་བསམ་བློ་དེ་སླེབས་ཡོད་མ་རེད་བ། ད་མི་གི་ནང་ལོགས་ནས་ད་བསམ་བློའི་གི་རྣམ་དཔྱོད་ཆེ་ཆུང་ལ་བལྟས། བློ་ཁོག་ཆེ་ཆུང་ལ་བལྟས། འཇོན་ཐང་ཆེ་ཆུང་ལ་བལྟས། མགོ་བདེ་ལོས་ལ་བལྟས་བྱས་ནས་མི་དང་མི་གི་བར་ལ་དཔེ་གཡོག་དང་བྲན་རིགས་བྱས་བྱས་ནས། མི་བློ་ཁོག་ཡོད་མཁན་དང་ཐབས་ཤེས་ཡོད་མཁན་དེ་ཚོ་གི་མི་སྐྱོ་བ་དེ་ཚོ། ཨ་ནི་མི་དང་མི་སྒེར་པ་གཅིག་པོ་མ་ཡིན་པ་ཚོགས་པ་དང་ཚོགས་པ། ལུང་པ་དང་ལུང་པ། ཚོགས་པ་དང་ཚོགས་པ་བྱས་བྱས་ནས་གཅིག་གིས་གཅིག་ལ་བརྙས་བཅོས་གཏོང་ཡ་དང་བཤུ་གཞོག་བྱེད་ཡ་དང་བྲན་གཡོག་སྐུལ་ཡ་གི་དུས་རབས་ཅིག་ཚར། དེ་དུས་རབས་དེར་མིང་ག་རེ་ལབ། བྲན་གཡོག་རིང་ལུགས་དུས་རབས་ཟེར། དེ་ནས་དེའི་སྐབས་ཀྱི་རྩོམ་རིག་དེ་ཚོ་དང་པོ་རྩོམ་རིག་མ་བཤད་ནས་དང་པོ་ལོ་རྒྱུས་སྒྲོམ་དེ་ཧ་གོ། དེ་ལ་བྲན་གཡོག་རིང་ལུགས་དུས་རབས། ད་བར་ལམ་གཅིག་ལ་ཨ་ནི་མི་དང་མི་གི་བར་ལ་གཉའ་གནོན་དང་བཤུ་གཞོག་ཆེན་པོ་བཟོ་མཁན། གཉའ་གནོན་བཤུ་གཞོག་བཟོ་མཁན་དེ་ཉུང་ཉུང་དང་བཟོ་ས་དེ་མང་པོ་ཆགས་ཡོང་དུས་མང་པོ་གིས་གྱེན་ལངས་བརྒྱབ་ནས་ད་ཉུང་ཉུང་ལ་ཁ་གཏད་བཅག་བཅག་ཡོང་དུས་སྐབས་ལ་སྔོན་མ་ནང་བཞིན་གྱི་དེ་ནས་ག་རེ་ཟེར་དགོས་རེད། བྲན་གཡོག་སྐུལ་ཡག་གི་ནུས་པ་དེ་ཉམས་ནས། ཨ་ནི་བཀའ་བཀོད་ཙམ་མ་གཏོགས་རྡུང་བསད་རྒྱག་ཨ་འདྲ་བྱེད་ཡག་གི་ནུས་པ་དེ་སྔོན་མ་ནང་བཞིན་མེད་པའི་སྐབས་དེ་ལ་བཀའ་བཀོད་རྒྱུན་འཛིན་དུས་རབས་ཟེར། དེ་མར་ཁེ་སིས་བཤད་སྟངས་བྱས་ན་བཀའ་བཀོད་རྒྱུན་འཛིན་དུས་རབས་ཟེར། འཛམ་གླིང་སྤྱི་པའི་ལོ་རྒྱུས་བཤད་སྟངས་བྱས་ལ་དེ་ལ་དུས་རབས་བར་མ་ཟེར། དུས་རབས་བར་མ་གི་ས་མཚམས་དེ་ག་བ་ནས་ཤར་ཡོད་པ་རེད། སྤྱི་ལོ་470དེ་ཁ་ཤས་ནས་འགོ་བཙུགས་ནས་སྤྱི་ལོ་1400བར་དུ། དུས་རབས་ལྔ་པ་ནས་དུས་རབས་15པའི་བར་ལོ་1000ཟེར་གྱི་རེད། དེ་ལ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་སྒྲོམ་གཞི་དེ་ཐོག་ནས་བཤད་ཡོང་དུས་སྐབས་ལ་དུས་རབས་བར་མ་ཟེར། དེ་ཚོ་རེ་རེ་རེ་བློ་ལ་ངེས་པ་བྱེད། དང་པོ་ག་རེ་རེད། བསྐལ་པ་ཡ་ཐོག་གི་དུས་རབས། གཉིས་པ་བྲན་གཡོག་རིང་ལུགས་ཀྱི་དུས་རབས། གསུམ་པ་དུས་རབས་བར་མ། དེ་ཚོ་མ་གཞི་དེབ་ཐོག་ཡོད་རེད། དེབ་ཐོག་ཁ་གྲགས་ཡག་རེད། ད་ལྟ་ངས་བཤད་པ་ནང་བཞིན་རྡོག་རྡོག་བྱས་ནས་ཡོད་མ་རེད། སོ་སོ་འདི་སྒྲ་སྒང་དེ་ཚོ་ཡག་པོ་ཉན་ཡང་ཡང་བཏང་། བློར་ཏག་ཏག་ངེས་པ་བྱེད། དེབ་མང་པོ་དགོས་བཟོ་གི་རྗེས་མ་མི་ལ་ཕར་བཤད་པ་འདྲ་སོ་སོ་བསམ་བློ་གཏོང་ན་བློ་ཐུབ་བྱེད་ཡག་ཡོང་གི་བཟོ་ཐུབ། དེ་ལ་དུས་རབས་བར་མ་ཟེར། དེ་ནས་དུས་རབས་15གི་གཞུག་ནས་དུས་རབས་16ལ་དུས་རབས་17གི་འགོ་བར་དུ་མ་གཏོགས་རིག་རྩལ་གསར་དར་དུས་རབས་ཟེར། དེ་རིག་རྩལ་གསར་དར་ལབ་དགོས་ག་རེ་རེད་ཟེར་ན། བཀའ་བཀོད་རྒྱུན་འཛིན་གྱི་མར་བསྡད་དེ་དུས་རབས་བར་མའི་གི་ནང་ལོགས་ལ་དབང་སྒྱུར་བྱེད་མཁན་དེ་མི་དྲག་དང་བླ་དྲག་གཉིས། ཨ་ནི་དུས་རབས་འདི་གི་རིག་རྩལ་གསར་དར་སྐབས་ལ་མི་དྲག་དང་བླ་དྲག་དབང་སྒྱུར་སྐོར་ལ་བསྡད་མི་དགོས་པར་སོ་སོ་གི་ཨ་ནི་ རིག་པའི་གི་རྩལ་གསར་པ་ཅིག་ལ་བལྟས་ཅིག་བྱས་ནས་ཐབས་ལམ་གསར་པ་ཅིག་དང་བདེ་སྐྱིད་གསར་པ་ཅིག་འཚོལ་ཡག་གི་བསམ་བློ་སླེབས། འདི་སྐབས་ལ་འདི་སློབ་ཁྲིད་འདི་ན་ནིང་དེ་ལོག་སྦྱོང་སྐབས་ཁྱེད་དེ་བས་ཟ་བ་བྱུང་གི་འདི་ཚོ་ཞེ་དྲག་འཕྲད་རག་ཡོད་མ་རེད། རིག་རྩལ་ཤ་སྟག་ཟེར་མཁན་དེ་སླེབས་དགོས་ཡ་ཡོད་དེ་རེད། ནད་ཡམས་སྐྱེས་ཤིང་ཡུ་རོབ་ལུང་པ་ལ་ད་ལྟའི་ནད་ཡམས་འདི་ལས་སྡུག་འདི་ལས་མི་ཤི་གྲངས་མང་བ་དེ་འདྲའི་ནད་ཡམས་ཆེན་པོ་ཞིག་བྱུང་བྱས། དེའི་སྔོན་ལ་ཨ་ནི་དུས་རབས་བར་མའི་གི་ད་མཐའ་མཇུག་གི་དུས་རབས་ཀྱི་མི་དེ་ཚོ་གིས་ནད་ཡམས་ཞུ་དུས་སྐབས་ལ་ལྷ་ལ་གསོལ་བ་བཏབ་ཡ་དེ་གཅིག་བྱས། ཨ་ནི་བླ་མ་ལ་གསོལ་བ་བཏབ་ཡ་བྱས། སྨོན་ལམ་རྒྱག་ཡ་བྱས། དེ་འདྲས་བྱས་བྱས་ནས་གནའ་སྔ་མ་ནང་བཞིན་ཁ་གཏད་བཅག་དེ་ནད་ཡམས་ལ་ཁ་གཏད་བཅག་ཡོད་མ་རེད། དེ་ནས་ད་རྦད་དེ་མཐའ་མ་དེ་ཁོང་ཚོ་འུ་ཐུག་བྱས་ནས་ད་འགྲོ་བ་མིའི་རིགས་ཐོག་སྡུག་བསྔལ་བྱུང་ནས་སོ་སོའི་རྣམ་དཔྱོད་བེད་སྤྱོད་དང་སོ་སོའི་ཐབས་ལམ་བེད་སྤྱོད་དང་སོ་སོའི་གི་འཕྲོད་བསྟེན་དང་སོ་སོའི་གི་སྨན་བཅོས་དང་སོ་སོའི་གི་དེ་ནད་འགོག་བཟོ་ཡ་དེ་བརྟེན་ནས་མ་གཏོགས་ལྷ་དང་བླ་མ་དང་ཨ་འདྲས་སོ་སོའི་མིག་གིས་མ་མཐོང་བ་ཅིག་ལ་བཟོ་དགོས་ཡ་གལ་མི་འདུག་ཟེར་ཡ་གི་རིག་རྩལ་གསར་པ་ཅིག་དར་བ་རེད། དེ་ནས་འགོ་བཙུགས་བྱས་ནས་རིག་རྩལ་ཤ་སྟག་ཟེར་བ་རེད། ཨ་ནི་དམ་པའི་ལྷ་ཆོས་ལས་བརྒྱན་པའི་འཇིག་རྟེན་མི་ཆོས་རིག་པ་ཟེར་མཁན་དེ་དེ་ནས་འགོ་བཙུགས། མི་ཆོས་རིག་པ་སྤྱིར་བཏང་སྔ་མ་ནས་ཡོད་རེད། མི་ཆོས་རིག་པའི་གཞུང་ལུགས་བཟོ་ཡ་འགོ་དེ་དེ་ནས་བཙུགས། མི་ཆོས་རིག་པའི་གཞུང་ལུགས་ཟེར་ན་ཤེས་ཀྱི་རེད་བ། མི་ཆོས་རིག་པའི་གི་འགྲོ་སྟངས་ཡིག་ཐོག་ཕབ་བྱས་ནས་མི་ཆོས་རིག་པའི་གཞུང་ལུགས་བཟོ་ཡ། དེ་ནས་ད་ང་ཚོ་དེ་ནས་ཕར་ཕྱིན་ན་ཡང་ལོ་རྒྱུས་ནང་ལ་ཕར་འགྲོ་གི་འདུག་འོ་དེ་ལ་ཨ་ནི་རིག་རྩལ་ཤ་སྟག་གི་དུས་རབས། དེ་ནས་དུས་རབས་17པའི་གི་སྐབས་ལ་ག་རེ་ལབ་རེད་ཟེར་ན། གནའ་རབས་རིང་ལུགས་དུས་རབས་ཟེར། དེ་གནའ་རབས་རིང་ལུགས་དུས་རབས་ལབ་དགོས་ག་རེ་ཟེར་ན། རིག་རྩལ་ཤ་སྟག་གི་ཁུངས་མ་ཆད། འགྲོ་བ་དང་སྤྱི་ཚོགས་ཀྱི་སྡུག་བསྔལ་སེལ་ཡ་དང་རྙོག་དྲ་སེལ་ཡ་དེ་རིག་རྩལ་ཤ་སྟག་གི་རིག་པ་དེ་གིས་མ་འདང་ནས། ཡང་བསྐྱར་རིག་པ་རྙིང་པ་ལ་ཤུགས་ཤིག་རྒྱག་དགོས་རེད། དུས་རབས་དེ་ལ་ག་རེ་ཟེར་དགོས་རེད། དུས་རབས་17པ། ཨ་ནི་གནའ་རབས་རིང་ལུགས་དུས་རབས། ང་ཚོ་རྩོམ་རིག་གཞུང་ལུགས་སྦྱོང་མཁན་དེ་ཚོ་གིས་གནའ་དཔེ་རིང་ལུགས་དུས་རབས་ཟེར་གྱི། དམ་པའི་གསུང་རབ་དེ་ཚོ་བལྟས་བྱས་ནས་འགྲོ་བ་མིའི་རིགས་བདེ་སྡུག་སྡུག་བསྔལ་སེལ་ཐབས་བྱེད་པ། དེ་ནས་དེའི་རྗེས་ལ་དུས་རབས་18པ་ལ་བློ་འགྱོད་རིང་ལུགས་དུས་རབས། དེ་ངས་ཁ་སང་ཁྱོད་ཚོ་ལ་ཞིབ་ཚགས་པོ་ཞུ་ཚར་ཡིན་པ་ཞིག་ཡིན་ས་ཡོད། དེ་ནས་དུས་རབས་19པ་ལ་དེ་རེད། དངོས་རིང་ལུགས་དུས་རབས་རེད། དེ་ནས་དུས་རབས་20པ་དེ་དུས་རབས་རིང་ལུགས་དུས་རབས་རེད། འོ་བྱས་ཙང་ད་ནུབ་ཕྱོགས་པའི་གི་ལོ་རྒྱུས་ཀྱི་གདམ་རྒྱག་ཡོང་དུས་སྐབས་ལ་གདམ་ཆེན་པོ་མི་འདྲ་བ་བདུན་གྱི་ཐོག་ནས་རྒྱག་དགོས་ཡིན་ས་རེད་བ། དེ་གདམ་དེ་དེ་ལོ་ལ་ཡག་པོ་ངེས་པ་བྱེད། དེ་ནུབ་ཕྱོགས་པའི་གི་དེ་རེད། ང་ཚོས་འབྱོར་ལྡན་གྲལ་རིམ་ཟེར་ག་ན་མ་རྩ་རིང་ལུགས་པ་ཟེར། དེ་ནས་སྤྱི་ཚོགས་རིང་ལུགས་ཟེར་མཁན་མར་ཁེ་སི་གི་བཤད་སྟངས་བྱས་ན། དེ་ནས་ཡོན་སི་ཟེར་བས་ནས་ང་ཚོ་བསྐལ་པ་ཡ་ཐོག་གི་དུས་རབས། དེ་ནས་བྲན་གཡོག་རིང་ལུགས་ཀྱི་དུས་རབས། དེ་ནས་བཀས་བཀོད་རྒྱུད་འཛིན་གྱི་དུས་རབས། དེ་ནས་མ་རྩ་རིང་ལུགས་ཀྱི་དུས་རབས། དེ་ནས་སྤྱི་ཚོགས་རིང་ལུགས་ཀྱི་དུས་རབས། དེ་ནས་གུང་ཁྲན་རིང་ལུགས་ཀྱི་དུས་རབས་ཟེར་ནས་གདམ་ཆེན་པོ་དྲུག་གི་ནང་རྒྱག་དགོས་རེད། ང་ཚོ་བསྡད་འདི་བོད་ནས་ཚུར་ཁྱེར་ཡོང་རྒྱུ་ཡིན་ས་ནས་འདི་ནང་ལོགས་ལ་ད་མར་ཁེ་སི་གི་གདམ་རྒྱག་སྟངས་དང་ནུབ་ཕྱོགས་ཕྱི་པའི་གི་གདམ་རྒྱག་སྟངས་གཉིས་ཀ་འདི་ནང་འདུ་བསྡད་པ་རེད། འོ་ཡ། དེ་གི་ནུབ་ཕྱོགས་པའི་གི་རྩོམ་གི་ག་རེ་ཟེར་བ་དེ་རྩོམ་རིག་གི་ལོ་རྒྱུས་བཤད་ཡོང་དུས་སྐབས་ལ། དུས་རབས་ཀྱི་དབྱེ་མཚམས་མི་འདྲ་བ་བདུན་གྱི་ནང་ལ་བསྡུས་ནས་བཤད་པ་རེད། གསལ་པོ་ཆགས་སོང་བ་དེ། བློ་ཐོག་ངེས་པ་བྱེད། ད་དུས་རབས་ཀྱི་དབྱེ་མཚམས་བདུན་དེ་མདོར་བསྡུས་མདོར་བསྡུས་སུ་ཞུ། དུས་རབས་ཀྱི་དབྱེ་མཚམས་བདུན་གྱི་ནང་ལ་དང་པོ་དེ་ག་རེ་རེད་ཟེར་ན། གྷི་རི་སི་དང་རོ་མའི་གནའ་རབས་རྩོམ་རིག་དེ་རེད། འདི་བྲན་གཡོག་རིང་ལུགས་དུས་རབས་སྐབས་ཀྱི་རྩོམ་རིག་དེ་རེད། དེའི་སྐབས་དེ་ལ་ཡང་ཁོང་ཚོས་དུས་རབས་དབྱེ་མཚམས་མི་འདྲ་བ་གསུམ་ཕྱེ་ནས་བཤད་པ་རེད། གྷི་རི་སི་དང་རོ་མའི་གི་གནའ་རབས་རིང་ལུགས་ཀྱི་རྩོམ་རིག་ཡིན་པ་ལ། དེ་ལ་ཡང་དུས་རབས་འཕེལ་རིམ་དང་པོ་དང་འཕེལ་རིམ་གཉིས་པ། འཕེལ་རིམ་གསུམ་པ། འཕེལ་རིམ་དང་པོ་དེ་བི་ཟི། འདི་ནས་ཡར་བརྩིས་པའི་འདི་ནས་ཡར་མར་ལ་དེ་ནས་བི་ཟི་ལོ་1200ནས་བི་ཟི་800གི་བར་དུ་སྡེ་མི་སྤྱི་ཚོགས་ཀྱི་སྐབས་རེད། དེའི་སྐབས་སུ་རྩོམ་གཙོ་ཆེ་བ་དེ་ལྷ་སྒྲུང་རྩོམ་རིག་དེ་ཚོ་དར་སོ་བྱུང་བ་རེད། ང་ཚོ་ཡན་ལིང་ཁྲེན་ཏ་ཀའོ་དེ་ཚོ་ཏོག་ཙམ་ཞུས་ཡིན་ཟེར། དེ་ནས་དུས་རབས་གཉིས་པ་དེ་བི་ཟི་800ནས་བི་ཟི་600གི་བར་ལོ་200འི་ནང་རྩོམ་རིག་དེ་གཙོ་ཆེ་དེ་བྲན་གཡོག་རིང་ལུགས་འགོ་བཙུགས་ཚར་བ་རེད་དེ། དེའི་སྐབས་ཀྱི་རྩོམ་རིག་མང་ཆེ་དེ་སྲོག་ཆགས་གཏོ་བཅོས་ཀྱི་རྩོམ་རིག་དེ་ཚོ་རེད། དེ་ནས་དུས་རབས་གསུམ་པ་དེ་བི་ཟི་600ནས་བི་ཟི་200བར་བྲན་གཡོག་རིང་ལུགས་ཀྱི་དམངས་གཙོའི་དུས་རབས་སྐབས་གཙོ་ཆེ་བ་དེ་ཟློས་གར་རྩོམ་རིག་དེ་ཚོ་བྱུང་བ་རེད། འོ་དེ་བྱས་ཙང་ད་གྷི་རི་སི་གནའ་རབས་རིང་གྷི་རི་སི་དང་རོ་མའི་གི་གནའ་རབས་རིང་ལུགས་ཀྱི་རྩོམ་རིག་གི་སྐོར་དེ་རེད། ད་རྩོམ་རིག་ནུབ་ཕྱོགས་པའི་རྩོམ་རིག་ལོ་རྒྱུས་ཀྱི་ནང་ལོགས་ནས་ད་དུས་རབས་ཀྱི་དབྱེ་མཚམས་གཉིས་པ་དེ་ག་རེ་རེད་ཟེར་ན། རོ་མའི་གི་གནའ་རབས་རྩོམ་རིག་དེ་རེད། ཨོ་དཔེ་གཉིས་པ་དེ་མ་ད་ལྟ་དེ་གྷི་རི་སི་དང་རོ་མའི་གི་གནའ་རབས་རྩོམ་རིག་ནང་ལོགས་ནས་གྷི་རི་སི་གི་རྩོམ་རིག་དེ་རེད། དེ་ལ་དེང་སང་ གསུམ་ཡིན། ད་རང་མོས་ཀྱི་ཚོང་གྷི་རི་སི་གི་རྒྱལ་ཁབ་ཨ་ནི་དཔལ་འབྱོར་ཉམས་རྒུད་འགྲོ། རྒྱལ་ཁབ་འཐོར་ཞིག་སོང་བའི་གི་རྗེས་ལ་དེ་ནས་རང་མོས་སྟོབས་ཆེན་རྒྱལ་ཁབ་ཆགས། རང་མོས་ཟེར་ན་ད་ལྟ་དེ་རེད། ཨི་ཊ་ལི་རེད། རོམ་རྒྱལ་ཁབ་རེད། རང་མོས་དང་ད་ལྟ་ལ་ད་བོད་ནུབ་ཕྱོགས་ཀྱི་རིག་གཞུང་གི་ལྟེ་གནས་དང་པོ་ཡོད་ན་མེད་ན་དེ་རང་མོས་ཆགས། རང་མོས་ལུང་པའི་ནང་གི་ཅ་ལག་དེ་ཚོ་བསྡུར། གནའ་རྫས་ཤུལ་བཞག་དེ་ཚོ་དང་ང་ཚོ་བོད་དེ་ཚོ་དང་དོན་འདྲ་ས་རྩ་བ་ཉིད་ནས་ཡོད་མ་རེད། ད་དེ་རིང་ཁ་སང་རང་མོས་ཟེར་ཡ་དེ་གྲོང་ཁྱེར་ཞིག་ཆགས་ཚར་རེད། ཨི་ཊ་ལི་རྒྱལ་ས་ལྟེ་བ་དེ་རེད། རྡོ་རིང་དེ་འདྲའི་རེ་རེ་རྡོ་རིང་ཡ་དེ་བཞིན་ཁོ་ཚོ་20 30་ཡོད། རྡོ་རིང་རེ་རེ་མགོ་ལ་ཡི་གེ་དེ་ཚོ་ལོ་སྟོང་ཕྲག་གསུམ་དང་བཞི་གི་ལོ་རྒྱུས་ཡོད། ཕར་ལྟ་དུས་སྐབས་ལ་ཞྭ་ཏིག་རྐང་པ་བཟོ་འདྲ་བོ་རྩྭ་གི་ལོ་མ་བཟོ་འདྲ་བོ། ང་ཚོ་བོད་ལུང་པ་ནང་ལ་ད་ཅ་ལག་རྩ་ཆེ་ཤོས་རྙིང་ཤོས་ལྷ་སའི་ཇོ་བོ་འདི་རེད། ལྷ་སའི་ཇོ་བོ་ཁོ་རང་ཕར་བཞག་ཞིག་ཇོ་བོ་དཔེ་བཏང་ནས་བཟོ་ས་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ལ་བཞེངས་ནས་ལོ་2500་མ་གཏོགས་ཕྱིན་ཡོད་མ་རེད། རང་མོས་རྒྱལ་ཁབ་ནང་ལ་རྡོ་རིང་དེ་འདྲའི་རེ་རེ་མགོ་ལ་བྲིས་བྱུང་གི་ཡི་གེ་དེ་ཚོ་ལོ་སྟོང་ཕྲག་གསུམ་བཞི་རེ་ལོ་རྒྱུས་ས་ཅིག་རེད། ང་ཚོས་གང་ནས་ཨེ་ཤེ་ཡ་དང་ཡུ་རོབ་གཉིས་འདི་ནུབ་ཕྱོགས་གཉིས་བསྡུར་ན་བསྡུར་འགྲོ་ས་ཁྱོན་ནས་ཡོད་མ་རེད། གང་ཅིའི་ཆ་ནས་བསྡུར་འགྲོ་ས་ཁྱོན་ནས་ཡོད་མ་རེད། རྩ་བ་ཉིད་ནས། ད་དེ་ཚོ་ང་ཚོ་ཁྲིད་དེ་བཤད་ཡ་མང་པོ་བཟོ་ན་ཡང་། ཁྱོད་ཚོ་ཉོ་ཏོག་ཆོག་པ་འདི་ཚང་ཚོ་ཁྲིད་དེ་བཤད་ན་ཁྲིད་པོ་ཅི་རེད་ཟེར་ན་ཁྲིད་དེ་དེ་ད་ག་ཚོད་ཁྲིད་དེ་ཆགས་མ་རེད། ལོ་རྒྱུས་དང་འབྲེལ་བ་ཡོད་མཁན་ནི་སྤྲོ་བོ་རེད། ཨ་ནི་ཁྱོད་ཚོ་ཉོ་ཏོག་མ་ཆོག་ན་ངས་དེ་ཚོ་བཤད་ལ་མ་རེད། ཁྱོད་ཚོ་ཉེ་ཉེ་གྲོང་དེ་གར་ཉོ་ཏོག་མ་ཆོག་ན་ཆོག་འདུག་འདུག་ཟེར་ཏེ་དེ་འདྲ་བཤད། ཨོ་ཡ། དེ་ནས་རང་མོས་གནའ་རབས་ཀྱི་རྩོམ་རིག་དེ་ལ་དེ་ནས་རང་མོས་རྒྱལ་རབས་དེ་སྤྱི་ལོ་སྔོན་གྱི་དུས་རབས་དྲུག་པ་ནས་གཏམ་བརྗོད་རྒྱས་འགོ་བཙུགས། གྷི་རི་སི་གཏམ་བརྗོད་ཉམས་པ་དང་ཨ་ནི་རང་མོས་གཏམ་བརྗོད་ལོ་ཤས་རྒྱས་འགོ་བཙུགས་པ་རེད། དེ་སྤྱི་ལོ་སྔོན་གྱི་དུས་རབས་བཞི་པ་ནས་རང་མོས་རྒྱལ་ཁབ་དེ་རྒྱ་སྐྱེད་བཏང་བ་རེད། སྤྱི་ལོ་སྔོན་གྱི་དུས་རབས་གསུམ་པའི་ནང་ལོགས་ནས་གནའ་རབས་རྩོམ་རིག་དར་ཡག་གི་འགོ་བཙུགས་པ་རེད། དེ་ནས་ལྷོ་སྡེ་ཟློས་གར་རྩོམ་རིག་གི་དེ་ཚོ་ད་གྲུབ་འབྲས་དམིགས་བསལ་ཆེན་པོ་ལྡན་པ་རེད། འོ་ཡ། དེ་ཡི་ནུབ་ཕྱོགས་པའི་གི་རྩོམ་རིག་གི་དུས་རབས་དབྱེ་མཚམས་དང་པོ་དེ་ཕྱེ་ཚར་ཡིན། ད་ནུབ་ཕྱོགས་པའི་གི་རྩོམ་རིག་གི་ལོ་རྒྱུས་ཀྱི་དུས་རབས་དབྱེ་མཚམས་གཉིས་པ་དེ་ག་རེ་རེད་ཟེར་ན། དེ་དུས་རབས་བར་མའི་རྩོམ་རིག་ཟེར་ནས་དེ་རེད། དུས་རབས་བར་མའི་བར་མ་ཟེར་དེ་ག་དུས་འགོ་ཚུགས་པ་རེད་ཟེར་ན། ཕྱི་ལོ་དུས་རབས་ལྔ་པ་ནས་འགོ་བཙུགས་ནས་དུས་རབས་15པའི་བར་དུ་རེད། ལོ་སྟོང་ཕྲག་གཅིག་ཙམ་ཅིག་ལ་ལོ་རྒྱུས་ཐོག་ལ་དུས་རབས་བར་མ་ཟེར། སྤྱི་ཚོགས་འཚོ་བའི་གི་གནས་སྟངས་ཐོག་ནས་བཤད་ན། ཀི་ཀེ་རྒྱུན་འཛོམས་ཀྱི་དུས་རབས་ཟེར། དེ་རེད། འོ་དེ་གི་སྐབས་སུ་ཨ་ནི་རྩོམ་རིག་དར་ས་གི་ས་ཆ་ནུབ་ཕྱོགས་ནང་ལ་གཙོ་བོ་དེ་ག་བ་རེད་ཟེར་ན་རོ་མའི་རྒྱལ་ཁབ་རེད། དེ་རོ་མའི་གཏམ་བརྗོད་ཆེ་བའི་སྐབས་རོ་མའི་རྒྱལ་ཁབ། ཨོ་དགོངས་དག། རོ་མའི་གཏམ་བརྗོད་ཆེ་བའི་སྐབས་མ་ལ་རོ་མའི་གཏམ་བརྗོད་ཉམས་པའི་སྐབས། དེ་ནས་རོ་མའི་གི་དམག་སྡེ་གི་སྟོབས་ཤུགས་ཉམས། དེའི་སྔོན་ལ་རོ་མའི་གི་ད་ནུབ་ཕྱོགས་ཕལ་ཆེ་བ་ཁོང་ཚོ་གི་དམག་རྒྱག་བཙན་འཛུལ་བྱས་དབང་སྒྱུར་བྱས་པ་རེད། ད་ཕྱི་ལོ་དུས་རབས་ལྔ་པ་ནས་འགོ་བཙུགས་བྱས་ནས་དེ་ནས་རོ་མའི་གི་གཏམ་བརྗོད་ཉམས་ཡག་གི་འགོ་བཙུགས་པ་རེད། དེ་ནས་ད་དུས་རབས་བར་མ་ཟེར་ནས་དེ་འགོ་བཙུགས་ཡིན་པ་རེད། འབྲེལ་ཡོད་ཀྱི་ལོ་ལོན་དེ་ནུས་པ་དེ་རྫོགས་འགྲོ། སྐབས་དེ་དུས་སྐབས་ཀྱི་རྩོམ་རིག་དེ་ལ་ཁག་མི་འདྲ་བ་བཞི་ཡོད། ཁྱིམ་ཚོགས་རྩོམ་རིག་དང་གཅིག་བྱས། དཔའ་བོའི་ལོ་རྒྱུས་ཀྱི་སྙན་ངག་དང་དམངས་གླུ་དང་གཉིས་བྱས། རྟ་ཕོའི་རྩོམ་རིག་དང་གསུམ་བྱས། གྲོང་ཁྱེར་གྱི་རྩོམ་རིག་དང་བཞི་ཟེར་བཞི་བྱུང་བ་རེད། འོ་དེའི་ནང་ལ་ཁྱིམ་ཚོགས་རྩོམ་རིག་ཟེར་མཁན་དེ་གཙོ་བོ་ག་རེ་རེད་ཟེར་ན། དེ་དུས་སྐབས་ལ་ད་ཡེ་ཤུ་གི་ཆོས་ལུགས་དེ་ཚོ་དཔེ་ཆེན་པོ་དར་ཚར། དར་ཚར་བ་ཡིན་ཙང་ནས་དེ་ནི་དགོན་པ་མང་པོ་ཡོད་རེད། དེ་ནང་མཁས་པ་མང་པོ་ཡོད་རེད། དེ་ཚོ་ལ་ལྷ་སྐོར་དང་ཆོས་ཀྱི་སྐོར་དེ་འདྲའི་མང་པོ་བྲིས་པ་རེད། དེ་གི་རྩོམ་རིག་དེ་ཚོ་ལ་དེའི་ཕྱིར་མིང་ག་རེ་བཏགས། ཁྱིམ་ཚོགས་རྩོམ་རིག་ཟེར། གཉིས་པ་དེ་དཔའ་བོའི་ལོ་རྒྱུས་དང་སྙན་ངག་དང་དམངས་གླུ་ཟེར་མཁན་དེ་རེད། དཔའ་བོའི་ལོ་རྒྱུས་དང་སྙན་ངག་དང་དམངས་གླུ་ཟེར་མཁན་དེ་གཙོ་བོ་ག་རེ་ཟེར་ན་གྲོང་གསེབ་ཀྱི་རྩོམ་རིག་རེད། དམངས་རྩོམ་རིག་རེད། མི་མང་ཕལ་བ་གྲོང་གསེབ་ཀྱི་རྩོམ་རིག་རེད། དེ་ཚོ་རེད་གང་དེ་ནི་གླུ་ལེན་ཡག་དང་དེ་ནས་བྲོ་འཁྲབ་ཡག་དང་ཨ་ནི་གནའ་སྔ་མའི་གི་ལུང་པའི་ནང་ལ་དཔའ་བོ་འདི་འདྲ་བྱུང་མྱོང་བ་རེད། མི་འཇོན་པོ་འདི་འདྲ་བྱུང་མྱོང་བ་རེད། མཛེས་མ་འདི་འདྲ་བྱུང་མྱོང་དེ་འདྲའི་གི་ངག་སྒྲུང་རིང་མོ་དེ་འདྲ་ཟིག་རེད། འོ་དེ་ཚོ་ལ་ད་དཔའ་བོའི་ལོ་རྒྱུས་དང་སྙན་ངག་དང་དམངས་གླུ་ཟེར་མཁན་དེ་རེད། དེ་གྲོང་གསེབ་ཀྱི་རྩོམ་རིག་རེད། དེ་ནས་གསུམ་པ་དེ་རྟ་ཕོའི་རྩོམ་རིག་ཟེར་མཁན་རེད། རྟ་ཕོའི་རྩོམ་རིག་ཟེར་མཁན་དེ་གཙོ་བོ་ག་རེ་བྱས་ནས་བྱུང་བ་རེད་ཟེར་ན། སྐབས་དེ་དུས་ཀྱི་དམག་མི་དེ་ཚོ་གི་ནང་ལོགས་ནས་མཁས་པ་ཞིབ་འཇུག་དང་། དེ་ནས་ཚོང་པ་དེ་ཚོ་ག་ས་ག་ལ་རྟ་ཞོན་ནས་ཐག་རིང་པོ་ཡར་ཚོང་རྒྱག་འགྲོ་དམག་རྒྱག་བྱུང་། ཁོང་ཚོའི་ནང་ལ་བྱུང་བའི་གི་ རྩོམ་པ་པོ་ཚོ་བྲིས་བྱུང་བྱུང་དེ་ཚོ་མང་ཆེ་བ་དེ་ཚོང་རྒྱག་རག་བཟོ་འདྲ་བ་དང་དམག་རྒྱག་རག་བཟོ་འདྲ་བ་ཁོ་རང་ཚོ་དང་སྤྱི་ཚོགས་འཚོ་བ་གི་འབྲེལ་བ་ཡོད་མཁན་རྐྱང་རྐྱང་བྲིས་པ་རེད། དེའི་ཕྱིས་སུ་ད་རྩོམ་རིག་ལོ་རྒྱུས་སྨྲ་མཁན་དེ་ཚོ་དེ་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན་ལྟ་གི་རྩོམ་རིག་བཏགས་ཡོད་རེད། ཡིན་ས་རེད་བ། འོ་ཡ། དེ་ནས་བཞི་བ་དེ་གྲོང་ཁྱེར་རྩོམ་རིག་གྲོང་ཁྱེར་རྩོམ་རིག་ཟེར་ན་ག་རེ་རེད་ཟེར་ན། གྲོང་གསེབ་དང་གྲོང་གསེབ་གཉིས་ཀྱི་ནང་ལོགས་ནས་གྲོང་པ་ཆེན་པོ་ནང་བསྡད་མཁན་དེ་ཚོ་གྲོང་ཁྱེར་དང་འབྲེལ་བའི་གི་ཚོང་ཁང་དང་ཟ་ཁང་དང་མགྲོན་ཁང་དེ་འདྲའི་དང་འབྲེལ་བའི་གི་ཨ་ནི་རྩོམ་རིག་བྲིས་ཡོང་རྒྱུ། གྲོང་ཁྱེར་གྱི་སྤྱི་ཚོགས་འཚོ་བ་དང་འབྲེལ་བའི་ཐོག་ནས་རྩོམ་རིག་བྲིས་ཡོང་རྒྱུ་དེ་ལ་གྲོང་ཁྱེར་རྩོམ་རིག་ཟེར་མིང་བཏགས་ཡོད་རེད་ཤེས། འོ་དེ་ས་འདི་ཚོ་གང་ག་རྩོམ་རིག་གི་རྣམ་པ་མི་འདྲ་བ་ག་རེ་ཅན་གྱི་བྱུང་བ་རེད་ཟེར་ན་ཁོར་ཡུག་ཅན་གྱི་ཁ་ཤས། དགོན་པ་གི་ནང་ལོགས་ལ་འཚོ་བ་བྱེད། ཁ་ཤས་དམག་མི་དང་ཚོང་གི་ནང་ལ་འཚོ་བ་བྱེད། ཁ་ཤས་གྲོང་གསེབ་ལ་འཚོ་བ་བྱེད། ཁ་ཤས་གྲོང་ཁྱེར་ནང་འཚོ་བ་བྱེད། འཚོ་བ་བྱེད་ས་གི་སྤྱི་ཚོགས་མ་འདྲ་བའི་རྐྱེན་གྱིས་ཨ་ནི་རྩོམ་རིག་དེ་ལ་རྣམ་པ་མི་འདྲ་བ་བཞི་བྱས་ནས་བྱུང་བྲིས་པ། འོ་བྱས་ཙང་ད་དུས་རབས་བར་མ་ཟེར་ན་ལོ་སྟོང་ཕྲག་གཅིག་ཙམ་ཅིག་གི་ནང་ལོགས་ཀྱི་ནུབ་ཕྱོགས་པའི་གི་རྩོམ་རིག་དེ་ཚོ་ལ་ད་རྣམ་པ་མི་འདྲ་བ་གདམ་འདྲ་ཟེར་རྒྱག་ན་གདམ་ཆེན་པོ་བཞི་ནས་རྒྱག་བཞི་དེ་བློ་ལ་ངེས་ས་ཨ་རེད། དང་པོ་སྤྱི་ཚོགས་རྩོམ་རིག་གཉིས་པ་དཔའ་བོའི་ལོ་རྒྱུས་དང་དམངས་གླུ་སྙན་ངག་རྩོམ་རིག་གསུམ་པ་ལྟ་བའི་རྩོམ་རིག་བཞི་པ་གྲོང་ཁྱེར་གྱི་རྩོམ་རིག་བློ་ལ་ཁྲ་ཁྲ་ཡོང་ངེས་སོ། ལྟ་བའི་རྩོམ་རིག་དེ་ཚོ་སྒྲ་སྒང་དེ་ཚོ་ཡག་པོ་ཉན། ཕར་འགྲོ་ནས་ཡང་ཆ་ཞིབ་པོ་བྱས་ནས་མར་ཉན། ཕྱག་ཕུལ་དགོས་མ་རེད། གན་རྒྱ་བྱེད་དགོས་མ་རེད། ཞིབ་པོ་བྱས་ནས་ཕར་གན་རྒྱ་ལོག་ནས་དེ་ནས་སྒྲ་སྒང་དེ་ཚོ་ཉན་ཕར། འོ་ཡ། དེ་ནས་དེ་ནས་མར་ལ་ད་ནུབ་ཕྱོགས་པའི་གི་རྩོམ་རིག་གི་དུས་རབས་ཀྱི་དབྱེ་མཚམས་ག་ཚོད་གསུམ་པ་དེ་བྱས་སོ། གསུམ་པ་དེ་རིག་རྩལ་ཤ་སྟག་གི་རྩོམ་རིག་ཟེར་མཁན་དེ་རེད། རིག་རྩལ་ཤ་སྟག་གི་རྩོམ་རིག་ཟེར་མཁན་དེ་དུས་རབས་14པ་ནས་དུས་རབས་17པ་གི་ཡུ་རོབ་ལུང་པའི་ནང་དར་བའི་གི་རྩོམ་རིག་ཅིག་རེད། དེ་འཇམ་དཔལ་གྲགས་རིག་གི་གནའ་བོའི་རིག་རྩལ་གསར་སྤེལ་བྱེད་པའི་ལས་འགུལ་ཙམ་བྱས་བྱས་ནས་ཁྱིམ་ཚང་རིང་ལུགས་ལ་ངོ་རྒོལ་བྱས་ནས་མི་རིགས་རིང་ལུགས་ཀྱི་རྩོམ་རིག་དར་བའི་སྐབས་རེད། དེ་བྱས་ཙང་ང་ཚོའི་བོད་པའི་བཤད་སྟངས་བྱས་ན། དུས་རབས་བར་མའི་གི་རྩོམ་རིག་དེ་གི་ནང་ལོགས་ལ་ལྷ་ཆོས་རིང་ལུགས་ཤུགས་རྐྱེན་ཆེན་པོ་ཡོད་རེད། རྩོམ་རིག་མང་པོ་བྱས་ཏེ་ལྷ་ཆོས་དང་འབྲེལ་བ། ད་གིན་དབྱེ་བ་བཞི་བཤད་རེད། ཡིན་ན་དེ་ནང་ལོགས་ནས་ཤུགས་རྐྱེན་ཆེ་ཤོས་དེ་སུ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ལྷ་ཆོས་རིང་ལུགས་ཆགས། དེ་ནས་བྱས་ཙང་ད་དུས་རབས་15་16གི་དང་17གི་མགོ་ལ་རིག་རྩལ་ཤ་སྟག་ད་གིན་སྔོན་ལ་སྒྲུང་ཅིག་བཤད་ཡིན་པ་དེ་འདྲ་བྱས་བྱས་ནས་ད་སྐུ་དྲག་རིང་ལུགས་དང་ལྷ་ཆོས་རིང་ལུགས་ལ་རྒོལ་རྡུང་བྱས་ནས་ཨ་ནི་མི་ཆོས་རིང་ལུགས་རྩ་འཛུགས་བྱས་ནས་རྩོམ་ཡིག་བྲིས་ཡག་འགོ་འཛུགས་བྱས་པ་རེད། དེ་ནས་འགོ་བཙུགས་བྱས་ནས་ད་རྩོམ་རིག་དེ་ལ་ཡང་མིང་ག་རེ་བཏགས་བཞག་རེད་ཟེར་ན། རིག་རྩལ་ཤ་སྟག་གི་རྩོམ་རིག་ཟེར་བཏགས་བཞག་ད་སྐབས་དེའི་གི་ནང་ལོགས་ལ་རྩོམ་པ་པོ་གྲགས་ཆེ་བ་དེ་སུ་ཞིག་ཡོད་རེད་ཟེར་ན། དབྱིན་ཇིའི་ལུང་པ་ནང་ཤེག་སི་ཕི་ཡ་ཟེར་ནས། དེའི་སྒྲུང་མང་པོ་ཁོ་ཉོ་རྒྱུ། ཤེག་སི་ཕི་ཡ་དེ་གྲགས་ཆེན་པོ་ཞེ་དྲག་རེད། འོ་ཁོང་ཚོ་བྱས་ཙང་ད་རིག་རྩལ་ཤ་སྟག་གི་རྩོམ་པ་པོ་གྲགས་ཆེ་ཤོས་དེ་ཚོ་རེད། དེ་ནས་ད་དེའི་རྗེས་ལ་དོན་ཚན་གསུམ་འགྲོ་སོང་། བཞི་པ་དེ་ག་རེ་རེད། དུས་རབས་17པ་གནའ་རབས་རིང་ལུགས་རྩོམ་རིག་དུས་རབས་17པ་གནའ་རབས་རིང་ལུགས་རྩོམ་རིག་དེ་ག་དུས་འགོ་བཙུགས་ཡོད་རེད་ཟེར་ན། དུས་རབས་17པ་ཕྱི་ལོ་645ཡས་མས་ནས་འགོ་བཙུགས། ཨ་ནི་དབྱིན་ཇིའི་འབྱོར་ལྡན་གྲལ་རིམ་གྱི་གསར་བརྗེ་རྒྱལ་ཁ་ཐོབ་པ་དང་མ་རྩ་རིང་ལུགས་དང་བཀས་བཀོད་རྒྱུད་འཛིན་ལ་འཐབ་རྩོད་བྱས་པའི་ཡོད་ན་འབྲེལ་བ་ཡོད་མཁན་གྱི་རྩོམ་རིག་བྱས་ཙང་རྩོམ་རིག་གི་རྣམ་པ་མ་འདྲ་བ་ཆགས་དགོས་ཡ་དེ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་བབ་དེ་འདྲ་ཅིག་འོག་ནས་ཆགས་པ་རེད། ཨ་ནི། གནའ་རབས་རིང་ལུགས་རྩོམ་རིག་དར་ས་གཙོ་བོ་དེ་ག་པར་དར་བ་རེད་ཟེར་ན། དབྱིན་ཇིའི་ལུང་པའི་ནང་དར་བ་རེད། དེ་ནས་ལྟ་གྲུབ་གཙོ་བོ་ག་རེ་ཡིན་ཚུལ་ཞུས་ཡོད་རེད་ཟེར་ན། ལྷ་ཆོས་རིང་ལུགས་མ་རེད། མི་ཆོས་རིང་ལུགས་ཀྱི་ལྟ་གྲུབ་གཙོ་བོ་གསུངས་པ་རེད། དཔེ་ལྟ་ས་དེ་སུ་རེད་ཟེར་ན། དེའི་སྔོན་གྱི་རིག་རྩལ་ཤ་སྟག་གི་ཤེག་སི་ཕི་ཡ་ལ་སོགས་པ་སྔོན་གྱི་མཁས་པ་དེ་ཚོ་ད་རྩོམ་རིག་གི་དཔེ་ལྟ་ས་འདྲ་པོ་དེ་དེ་ཚོ་རེད། ཡིན་ན་ཡང་ཁོང་ཚོ་གིས་དེ་ག་རེ་ཟེར་དགོས་རེད། གནའ་རབས་རིང་ལུགས་ལ་ཤེས་ཤེས་ཀྱང་སྔོན་མ་ཡིན་ན་གནའ་རབས་རིང་ལུགས་རྒོལ་རྡུང་གཏོང་ནས་གསུངས་པ་རེད། ད་ཁོང་ཚོའི་སྐབས་ལ་གནའ་རབས་རིང་ལུགས་ཀྱི་ལེགས་ཆ་དེ་ཚོ་ཚུར་ལེན་བྱས་ནས་ཁོ་རྩ་བའི་གི་གཞུང་ལུགས་དེ་གནའ་རབས་ཀྱི་གཞུང་ལུགས་ལ་བལྟས་བྱས། སྤྱི་ཚོགས་ཀྱི་གནས་བབ་དེ་ཨ་ནི་དུས་རབས་17པའི་སྤྱི་ཚོགས་གནས་བབ་ལ་བརྟེན་ནས་བྲིས་པའི་གི་རྩོམ་དེ་ཚོ་ལ་ག་རེ་ཟེར་དགོས་རེད། དུས་རབས་17པ་གནའ་རབས་རིང་ལུགས་རྩོམ་རིག་དེ་ག་ཚོད་དབྱེ་མཚམས། དུས་རབས་ཀྱི་དབྱེ་མཚམས་བཞི་པ་རེད་སོ། ད་དུས་རབས་ཀྱི་དབྱེ་མཚམས་ལྔ་པ་དེ་ག་རེ་རེད་ཟེར་ན། དུས་རབས་18པ་གླང་ཆེན་རིང་ལུགས་དུས་རབས་དེ། གླང་ཆེན་རྩོམ་རིག་ བློ་འབྱེད་རྩོད་རིག་ཟེར་ནས་ལབ་དགོས་ཏེ་ཞུ་རྐྱེན་ག་འདྲས་བྱས་ནས་བྱུང་བ་རེད་ཟེར་ན། འདི་ཁ་སང་ངས་ཁྱོད་ཚོ་ལ་ཞིབ་ཚགས་པོ་བཤད་ཡོད་དྲན། བཀའ་བཀོད་རྒྱུད་འཛིན་གྱི་དུས་རབས་སྐབས་ཀྱི་མི་མང་ལ་མནར་གཅོད་གཏོང་ཡག་གི་བྱ་བྱེད་དང་ལུགས་སྲོལ་དེ་ལ་འདོད་པ་མེད་པ་དང་། ཨ་ནི་འགྲོ་བ་མི་ལ་བླ་མ་དང་དཔོན་པོ་དང་ཨ་ནི་གཡོག་པོ་ཟེར་ནས། གང་ཟག་རང་གི་ངོས་ནས་མི་འདྲ་བའི་ཁྱད་པར་གང་ཡང་མེད་པ། གང་ག་འགྲོ་བ་མི་གཅིག་པ་ཡིན་པ། བདེ་ཞིང་བདེ་བ་གཅིག་པ་ཡིན་པ། གཅིག་པ་ཡིན་པ་ལ་དེ་གི་གནས་ལུགས་དེ་མ་ཤེས་ནས་དེ་ངས་ཁ་ཤས་དཔོན་པོ་ཡིན་ཤག་ཤག་ཕ་ཚ་བུ་རྒྱུད་ནས་དཔོན་པོ་ཡིན་ཤག་ཤག་ཁ་ཤས་ཕ་ཚ་བུ་རྒྱུད་ནས་བླ་མ་ཡིན་ཤག་ཤག་བཟོ་ཡ་དེ་ལ་རྒོལ་རྡུང་གཏོང་ནས་འགྲོ་བ་མི་སུ་གིས་འཇོན་ན་ཡང་དེ་གི་འགྲོ་བ་མི་གི་བདེ་སྐྱིད་སྤྲོད་ཡ་ལས་འགན་ཐུག་ཆོག་གི་རེད་ཟེར་ཡ་གི་བསམ་བློ་གསར་པ་ཅིག་སྒོ་འབྱེད་བྱས་པ། བསམ་བློ་གསར་པ་ཅིག་སྒོ་འབྱེད་བྱེད་ཡ་གི་ལས་འགུལ་སྤེལ་བ། ལས་འགུལ་འདྲ་དང་མི་འདྲ་མང་པོ་སྤེལ་བའི་ནང་ལོགས་ནས་རྩོམ་པ་པོ་ཁག་ཅིག་གིས་རྩོམ་རིག་གི་ཐོག་ནས་དེ་འདྲའི་ལས་འགུལ་སྤེལ་བ་རེད། དེ་གི་ལས་འགུལ་སྤེལ་བའི་རྩོམ་རིག་དེ་ཚོ་ལ་ཨ་ནི་བློ་འབྱེད་རྩོམ་རིག་ཟེར་མིང་བཏགས་བྱུང་། བྱས་ན་བློ་འབྱེད་རྩོམ་རིག་དེ་ས་ཆ་དེ་ཤས་ག་དུས་བྱུང་བ་རེད། དུས་རབས་18་པའི་ནང་ལོགས་བྱུང་བ་རེད། ས་གནས་ག་བ་དར་བ་རེད་ཟེར་ན་དང་པོ་དབྱིན་ཇིའི་ལུང་པའི་ནང་དར་བ་རེད། ཧྥ་རན་སི་ལུང་པའི་ནང་དར་བ་རེད། འཇར་མ་ནི་ལུང་པའི་ནང་དར་བ་རེད། ད་ཡུ་རོབ་ཀྱི་ནང་ལོགས་ནས་གཙོ་ཆེ་བ་དར་ས་དེ་གསུམ་དེ་རེད། དེ་འདྲ་ཡིན་ཙང་ནས་ཁོང་ཚོའི་ནང་ལོགས་ལ་ད་མ་འདྲ་བའི་ཁྱད་པར་ཡོད་རེད། དབྱིན་ཇིའི་ལུང་པའི་ནང་དར་བ་དེ་ལ་དབྱིན་ཇིའི་བློ་འབྱེད་རྩོམ་རིག་ཟེར། དེ་ནས་ཧྥ་རན་སི་དང་འཇར་མ་ནི་དར་བ་དེ་ལ་ཧྥ་རན་སི་བློ་འབྱེད་རྩོམ་རིག་དང་འཇར་མ་ནི་བློ་འབྱེད་རྩོམ་རིག་ཟེར། འོ་དེ་འདྲ་བྱུང་བ་རེད། ད་དེའི་རྗེས་ལ་དེ་ནས་ནུབ་ཕྱོགས་པའི་གི་རྩོམ་རིག་གི་ལོ་རྒྱུས་ཀྱི་ནང་ལོགས་ནས་ད་དུས་རབས་ཀྱི་དབྱེ་མཚམས་དྲུག་པ་དེ་རེད། དྲུག་པ་དེ་དུས་རབས་19་པ་འཆར་ཡན་རིང་ལུགས་ཀྱི་དུས་རབས་དེ་རེད། འཆར་ཡན་རིང་ལུགས་ཀྱི་རྩོམ་རིག་དེའི་གི་རྩོམ་རིག་དེ་དུས་རབས་ག་དུས་བྱུང་བ་རེད། ཨ་ནི་དུས་རབས་19་པའི་གི་རྩོམ་རིག་འཆར་ཡན་རིང་ལུགས་ཀྱི་རྩོམ་རིག་བྱུང་དགོས་ཡག་གི་རྒྱུ་རྐྱེན་ག་རེ་བྱས་ནས་བྱུང་བ་རེད་ཟེར་ན། བློ་འབྱེད་རྩོམ་རིག་གི་ལས་འགུལ་སྤེལ་ནས་འགྲོ་བ་མིའི་བདེ་སྐྱིད་སྤྲོད་ཡག་དང་སོ་སོའི་འདོད་པ་ཁོག་པ་ཚོ་མ་ཤོང་བའི་རྐྱེན་གྱིས། དེ་ནས་ག་རེ་ཟེར་དགོས་རེད། རྩོམ་པ་པོ་ཁག་ཅིག་ད་སེམས་ཤུགས་འདྲ་པོ་ཞིག་ཆགས་བྱས་ནས་འཆར་ཡན་རང་གི་ཐོག་ནས་རྩོམ། ཡང་ཁག་ཅིག་གིས་སྤྱི་ཚོགས་འཚོ་བའི་གི་བདེ་སྡུག་གཞི་ལ་བཟུང་ནས་ཨ་ནི་འབྲི་ཐབས་དེ་འཆར་ཡན་རང་གི་ཐོག་ནས་བྲིས་ཡ་ལ་སོགས་པ་རྣམ་གྲངས་མ་འདྲ་བ་དང་ངོས་འཛིན་མ་འདྲ་བ་མང་པོ་ཅིག་གི་ཐོག་ནས་རྩོམ་ཡིག་བྲིས་ཡ་འགོ་འཛུགས་བྱས་པ་རེད། འོ་དེ་ལ་ཤོག་བདག་རྒྱག་ནས་མིང་བཏགས་ཡོང་དུས་སྐབས་ལ་འཆར་ཡན་རིང་ལུགས་ཀྱི་རྩོམ་རིག་འཆར་ཡན་རིང་ལུགས་ཀྱི་རྩོམ་རིག་དར་ས་གི་ས་གནས་གཙོ་བོ་ག་བ་དར་བ་རེད་ཟེར་ན། འཇར་མ་ནི་དུ་གཅིག་བྱས། དབྱིན་ཇི་དུ་གཉིས་བྱས། ཧྥ་རན་སི་དུ་གསུམ་བྱས། ཨ་ནི་ཡུ་རོབ་ནུབ་མའི་གི་འཆར་ཡན་རིང་ལུགས་ད་ག་རེ་ཟེར་དགོས་རེད། དེ་དུས་སྐབས་ལ་ཨ་མི་རི་ཀ་དེ་ཚོ་སྒྲ་གྲགས་ཡ་ཡོད་མ་རེད། དེ་དུས་ཤེས། ཨ་མི་རི་ཀ་དེ་ཚོ་དེ་ཤེས་ཤེས་ད་དུས་རབས་20་པ་ད་ག་རེ་ན་གཞི་ནས་སླེབས། སྔོན་མ་ཁྱེད་ནས་དེ་བསམ་བློའི་ལོ་རྒྱུས་འདི་ཚོ་བཤད་དུས་ཁྱེད་ནས་ཡོང་གི་ཡོད་མ་རེད། ད་ཡོད་ན་མེད་ན་ཧྥ་རན་སི་དང་འཇར་མ་ནི་གཙོ་བོ་དེ་ནས་ཨི་ཊ་ལི། ཨི་ཊ་ལི་དེ་དུས་སྐབས་ནི་རོམ་ལ་ཤར་བ་དང་། ད་དེའི་ཕྱིས་སུ་དབྱིན་ཇི་རྒྱལ་ཁབ་ཀྱི་རྗེས་ལ་ད་ཁོང་ཚོ་རེད། ད་ཡོད་ན་མེད། ད་དེའི་རྗེས་ལ་དེ་ནས་དུས་རབས་ཀྱི་དབྱེ་མཚམས་བདུན་པ་དེ་ག་རེ་རེད་ཟེར་ན་དུས་རབས་19་པ་བ་ཡིན། ད་དེའི་ནང་ལ་ཨ་ནི་དགོངས་དག་དེའི་ནང་ལོགས་དུས་རབས་19་པའི་གི་ནང་ལོགས་ལ་ཨ་ནི་རྩོམ་རིག་མི་འདྲ་བ་ཁག་ཁ་ཤས་སུ་དར་བ་རེད། དུས་རབས་19་པ་འཆར་ཡན་རིང་ལུགས་ཀྱི་རྩོམ་རིག་དང་གཅིག་བྱས། དུས་རབས་19་པ་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དང་གཉིས་བྱས། ད་དེ་ནས་མར་དུས་རབས་19་པ་རང་བྱུང་རིང་ལུགས་ཀྱི་རྩོམ་རིག་དང་གསུམ་བྱས། དེ་ནས་དུས་རབས་19་པ་ཚད་རྟགས་རིང་ལུགས་ཀྱི་རྩོམ་རིག་དང་བཞི་བྱས། དེ་ནས་གཅིག་དེ་ག་རེ། ཚད་རྟགས་རིང་ལུགས། ད་གཅིག་དེ་ངས་མིང་དྲན་མ་སོང་། དེ་འདྲའི་གཅིག་གི་རྩོམ་རིག་མི་འདྲ་བ་ཁག་ལྔ་ཙམ་དར་བ་རེད། དེའི་ནང་ནས་གྲགས་ཆེ་བ་དེ་ག་རེ་རེད་ཟེར་ན། འཆར་ཡན་རིང་ལུགས་ཀྱི་རྩོམ་རིག་གཅིག་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་གཅིག་རང་བྱུང་རིང་ལུགས་ཀྱི་རྩོམ་རིག་གསུམ་རེད། དེའི་ནང་ནས་འཆར་ཡན་རིང་ལུགས་དེ་ཤེས་ཚར། གཉིས་པ་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དེ་ལ་ཡང་ཨ་ནི་ལུང་པ་དར་ས་མ་འདྲ་བའི་དབང་གིས་དར་སྟངས་མ་འདྲ་བ་ཁག་བཞི་ཞིག་ཡོད། དང་པོ་དེ་དབྱིན་ཇིའི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་གཉིས་པ་དེ་འཇར་མན་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་གསུམ་པ་དེ་ཡུ་རོབ་བྱང་མའི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་བཞི་པ་དེ་ཨུ་རུ་སུ་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་སྤྱིར་བཏང་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དེ་ནུབ་ཕྱོགས་ལ་རྩོམ་རིག་དང་པོ་འགོ་བཙུགས་པ་ཡ་ལན་ཁྲེན་ཏ་སྐབས་ནས་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་འགོ་བཙུགས་ཚར། ཡིན་ན་ཡང་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དེ་ལ་ནང་གསེས་ཀྱི་མ་འདྲ་བའི་ཁྱད་པར་ཡོད་རེད། འོ་རེད། བློ་འབྱེད་རྩོམ་རིག་བློ་འབྱེད་རྩོམ་རིག་བཤད་དུས་ས། ཁྱོད་ཚོ་འཛིན་གྲྭ་རེད་བ། འོ་ཡ། དྲ་ཐོག་ནས་ཁྲིད་དེ་དུས་སུ་རེ་ཞིག་མེད་ཀྱི་ར་གོ་ཤེས་མ་སོང་། འོ་ཡ། ཁྱོད་ཚོ་རེད་བ། འོ་ཡ། འོ་རེད་རེད་རེད། ཁྱེད་ས་དེ་ནས་ནི་མ་ད་འདི་སུ་འགྲོ་དགོས་ར་བྱེད། དེ་ནས་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དེ་ལ་དེ། རིགས་འགྲེ་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དང་གཅིག་བྱས། ཚད་དཔོག་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དང་གཉིས་བྱས། ཐག་བཅད་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་གསུམ། ད་ལྟ་འདི་གི་སྐབས་ད་ལྟའི་དེ་ཚོ་གཙོ་ཆེ་བ་དེ་ཐག་བཅད་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དེ་རེད། འོ་ཡ། ད་དེ་ནས་མར་ནུབ་ཕྱོགས་པའི་གི་རྩོམ་རིག་ལ་དུས་རབས་དབྱེ་མཚམས་བདུན་པ། དུས་རབས་20པ་གི་རྩོམ་རིག་དེ་རེད། དུས་རབས་20པའི་གི་རྩོམ་རིག་དེ་ལ་ཡ། ནུབ་ཕྱོགས་ནང་ལོགས་ལ། དུས་རབས་20པ་དངོས་ཡོད་རིང་ལུགས་རྩོམ་རིག་ཟེར་མཁན་གཅིག་དང་། དུས་རབས་20པ་དུས་རབས་རིང་ལུགས་རྩོམ་རིག་ཟེར་མཁན་གཉིས་བྱུང་རེད། དེའི་ནང་ནས་དང་པོ་དུས་རབས་རིང་ལུགས་པ། དངོས་ཡོད་རིང་ལུགས་རྩོམ་རིག་དེ་ལ་དུས་རབས་རིང་ལུགས་རྩོམ་རིག་དངོས་ཡོད་རིང་ལུགས་རྩོམ་རིག་སྟོད་ཆ་སྨད་ཆ་གཉིས་བྱས། དེའི་ནང་ལོགས་ནས་དུས་རབས་20པའི་དངོས་ཡོད་རིང་ལུགས་རྩོམ་རིག་སྟོད་ཆ་ཟེར་དགོས་ཀྱི་ཡོད་ན་འདྲ། སྟོད་ཆ་དེ་གཙོ་བོ་ག་རེ་བཤད་ཡོད་རེད་ཟེར་ན། ཨུ་རུ་སུ་དངོས་ཡོད་རིང་ལུགས་རྩོམ་རིག་དེ་རེད། དུས་རབས་20པའི་ནང་ལོགས་ལ་ད་དངོས་ཡོད་རིང་ལུགས། དུས་རབས་19པའི་ནང་ལ་དངོས་ཡོད་རིང་ལུགས་རྩོམ་རིག་ཡོད་རེད་ལ། ཨ་ནི་རྩོམ་རིག་དང་པོ་དར་བའི་སྐབས་ནི་དངོས་ཡོད་རིང་ལུགས་རྩོམ་རིག་ཡིན་ན། དུས་རབས་20པའི་དངོས་ཡོད་རིང་ལུགས་རྩོམ་རིག་དེ་ཡང་རྣམ་པ་ཁ་ཁ་ཅིག་རེད། ད་དེ་སང་ཉིན་གནངས་ཉིན་ཁྱོད་ཚོ་ལ་བྱ་ཡ་དེ་རེད་བ་ཚོ། འོ་ཡ། དེ་རིང་གཏམ་གཏམ་ཀྱང་ཁྱོད་ཚོའི་སློབ་ཚན་དངོས་གཞི་གི་དགེ་རྒན་དེ་རེད་འདིར། ཨ་ནི་དུས་རབས་20པ་དངོས་ཡོད་རིང་ལུགས་རྩོམ་རིག་དེ་ལ་ཁག་གཉིས་སུ་ཕྱེ། ཨུ་རུ་སུ་གི་དུས་རབས་20པའི་དངོས་ཡོད་རིང་ལུགས་རྩོམ་རིག་དང་། ཡུ་རོབ་རྒྱལ་ཁབ་ལྷག་མ་སོགས་ཀྱི་དངོས་ཡོད་རིང་ལུགས་རྩོམ་རིག་དབྱེ་བ་གཉིས་སུ་ཕྱེ། དེའི་ནང་ལ་དང་པོ་ཨུ་རུ་སུ་གི་དངོས་ཡོད་རིང་ལུགས་རྩོམ་རིག་དེ་ལ་ཨ་ནི་དུས་མཚམས་མི་འདྲ་བ་བཞི་ཕྱེ། ཨ་ནི་དུས་རབས་19པའི་དུས་མཇུག་ནས་འགོ་བཙུགས་ནས་ཕྱི་ལོ་1919ལོ་ཨུ་རུ་སུ་གི་གསར་བརྗེའི་རྒྱལ་ཁ་འགོ་མ་ཚུགས་བར་གྱི་རྩོམ་རིག་དེ་ལ། ཨུ་རུ་སུ་གི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་འཕེལ་རིམ་དང་པོ་དེ་རེད། དེ་ནས་ཕྱི་ལོ་1917ནས་འགོ་བཙུགས་བྱས་ནས་དུས་རབས་20པའི་གི་ལོ་རབས་20གི་མཇུག་ཕྱི་ལོ་1927་30གི་བར་དུ་མ་གཏོགས་རྩོམ་རིག་དེ་ལ་ཨུ་རུ་སུ་གི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་གི་འཕེལ་རིམ་གཉིས་པ་དེ་རེད། ད་འདི་ཚོ་སང་ཉིན་རྗེས་ལ་མ་ཞིབ་ཚགས་པོ་བྱེད། ཨ་ནི་དུས་རབས་20པ་ཨུ་རུ་སུ་དངོས་ཡོད་རིང་ལུགས་རྩོམ་རིག་གི་འཕེལ་རིམ་གསུམ་པ་དེ་ག་རེ་རེད། ལོ་རབས་20པའི་དུས་མཇུག་ནས་ལོ་རབས་50པའི་གི་དུས་འགོ་བར་དེ་རེད། ཕྱི་ལོ་1931ཡས་མས་ནས་འགོ་བཙུགས་བྱས་ནས་50བར་ལོ་20གི་རིང་དེ་རེད། དེ་ནས་ལོ་རབས་50རྗེས་ཀྱི་རྩོམ་རིག་དེ་ནས་ལོ་རབས་50ནས་ཨ་ནི་2000བར་གྱི་རྩོམ་རིག་དེ་གའི་ལ་ཨུ་རུ་སུ་གི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་ཟེར་ནས་མིང་བཏགས་པ་རེད། དེ་སོགས་ལ་ནང་གསེས་ཀྱི་དབྱེ་བ་དེ་འདྲས་ཕྱེ་དགོས་ཡ་དང་། ནང་གསེས་ཀྱི་ཁྱད་པར་མི་འདྲ་བ་འགྲོ་དགོས་པའི་རྒྱུ་མཚན་དེ་དག་ང་ཚོ་ཞིབ་ཚགས་པོ་བྱས་ནས་མ་བཤད། ད་དུས་རབས་20པའི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་སྨད་ཆ་དེ་ག་རེ་རེད་ཟེར་ན། ཡུ་རོབ་རྒྱལ་ཁབ་གཞན་དག་ལ་དར་བའི་ཨ་ནི་དུས་རབས་20པ་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དེ་ལ་ཡང་དབྱིན་ཇིའི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དུས་རབས་20པའི་དབྱིན་ཇིའི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དུས་རབས་20པའི་ཧྥ་རན་སིའི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དུས་རབས་20པའི་འཇར་མ་ནིའི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་ད་དུས་རབས་20པའི་ཨ་མི་རི་ཀའི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་ད་གཞི་ནས་ཨ་མི་རི་ཀ་འཛམ་གླིང་གི་རྩོམ་རིག་ལོ་རྒྱུས་ནང་སླེབས་དེ་འདི་མ་གཏོགས་སླེབས་ཡོད་མ་རེད། ཨོ་ཡ། དེ་འདྲས་གཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། དུས་རབས་20པའི་དངོས་ཡོད་རིང་ལུགས་རྩོམ་རིག་དེ་ལ་ཁག་མི་འདྲ་བ་ག་རེ་ཟེར་དེ་ཡུ་རོབ་རྒྱལ་ཁབ་ལྷག་མ་དེ་ཚོ་ལ་ལྟ་བ་དེ་ཁག་ཤོས། ད་ང་ཚོ་ཨོ་ད་འགྲིག་དེ་ནས་ད་དུས་རབས་20པའི་དུས་རབས་རིང་ལུགས་རྩོམ་རིག་དེ་རེད། དུས་རབས་20པའི་དུས་རབས་རིང་ལུགས་རྩོམ་རིག་དེ་ལ་ཁག་མི་འདྲ་བ་གཉིས་ཕྱེ་བ་རེད། དུས་རབས་20པའི་དུས་རབས་རིང་ལུགས་སྔ་མའི་གི་རྩོམ་རིག་དང་། དུས་རབས་20པའི་དུས་རབས་རིང་ལུགས་ཕྱི་མའི་གི་རྩོམ་རིག་ཁག་མི་འདྲ་བ་གཉིས་ཕྱེ་བ། ད་དུས་རབས་20པའི་དུས་རབས་རིང་ལུགས་སྔ་མའི་གི་རྩོམ་རིག་དེ་ནང་ལ་ག་རེ་ཡོད་རེད་ཟེར་ན། དང་པོ་མཚོན་རྟགས་རིང་ལུགས་ཀྱི་རྩོམ་རིག་གཉིས་པ་དངོས་མཚོན་རིང་ལུགས་ཀྱི་རྩོམ་རིག་གསུམ་པ་མ་འོངས་རིང་ལུགས་ཀྱི་རྩོམ་རིག་བཞི་པ་དངོས་བརྒལ་རིང་ལུགས་ཀྱི་རྩོམ་རིག་ལྔ་པ་གཞི་གྲུབ་རིང་ལུགས་ཀྱི་རྩོམ་རིག་ཁག་མི་འདྲ་བ་ལྔ་བཤད། ད་དུས་རབས་20པའི་གི་དུས་རབས་རིང་ལུགས་ཕྱི་མའི་གི་རྩོམ་རིག་དེ་ལ་དེ་ནས་ནང་གསེས་ཀྱི་ཡང་ཁག་མི་འདྲ་བ་ལྔ་བཤད། འདི་ག་རེ་ཕྱི་ལོ་1951ནས་2000བར་གྱི་རྩོམ་རིག་དེ་ལ་ཁུངས་མེད་གྲུབ་མཐའི་ཟློས་གར་དང་གཅིག་བྱས། སྒྲུང་ཚོགས་གསར་པའི་གྲུབ་མཐའ་དང་གཉིས་བྱས། རྩ་ལག་གི་མི་རབས་དང་གསུམ་བྱས། མུན་པའི་ཤག་སྐད་དང་བཞི་བྱས། སྒྱུ་འཕྲུལ་དངོས་ཡོད་རིང་ལུགས་རྩོམ་རིག་དང་ལྔ་བྱས། འོ་ད་ཁྱོད་ཚོ་ལ་ད་ཁྲིད་ཡ་དེ་ག་ཚོད་ཀྱི་ད་ས་བཅད་དེ་འདྲ་མ་གསུངས་ན། དེ་ནས་ཨུ་རུ་སུ་གི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དུས་རབས་དབྱེ་མཚམས་མི་འདྲ་བ་བཞི་བྱས། ཨ་ནི་ཡུ་རོབ་རྒྱལ་ཁབ་ལྷག་མ་དེ་ཚོ་གི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དབྱེ་བ་མི་འདྲ་བ་བཞི་བྱས། དེ་ནས་དུས་རབས་20པའི་དུས་རབས་རིང་ལུགས་ཀྱི་རྩོམ་རིག་དེ་ལ་ཕྱི་ལོ་1901ནས་ཕྱི་ལོ་1950བར་གྱི་ནང་ལོགས་ཀྱི་དབྱེ་བ་མི་འདྲ་བ་བཞི་བྱས། ཨ་ནི་དུས་རབས་20པའི་དུས་རབས་རིང་ལུགས་རྩོམ་རིག་ཕྱི་མ་དེ་ཕྱི་ལོ་1951ནས་2000བར་གྱི་ནང་གསེས་ཀྱི་དབྱེ་བ་མི་འདྲ་བ་ལྔ་བྱས། འོ་ད་ཁྱེད་ཚོ་གི་སློབ་ཚན་དེ་དེ་རེད། དེ་ནས་དེ་ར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 ེ་གི་འགྲེལ་བཤད་དེ་དེ་ནས་མ་ཞུ་མི་དགོས། ད་ང་ཚོ་ཁྱེད་ཚོ་ག་རེ་ཁ་ལག་གཏོང་རེད་མ་རེད། འོ་ཡ། སྐར་མ་གཅིག་དེ་ནས་མ་བཤད། ད་དེ་གི་ང་ཚོ་ད་ལྟ་བཤད་བཞག་གང་ཡིན་པ་དེ་ཡུ་རོབ་ག་རེ་ནུབ་ཕྱོགས་ཀྱི་རྩོམ་རིག་ལོ་རྒྱུས་དེ་བཤད་ཚར། ད་ཤར་ཕྱོགས་ཀྱི་ལོ་རྒྱུས་སྐར་མ་ལྔ་ནང་བཤད་བཞག་ཡང་ཁྱེད་ཚོ་ལྕགས་གཏོང་ཚར་སོང་། འོ་ཡ། ཤར་ཕྱོགས་ཟེར་ན་ག་རེ། ཨེ་ཤི་ཡ་རྒྱལ་ཁབ་དུ་གཅིག་བྱས། ཨ་ཧྥེ་རི་ཁའི་རྒྱལ་ཁབ་གཉིས་ལ་ཤར་ཕྱོགས་ལ་དགོས། ཨ་ནི། དེ་གི་རྩོམ་རིག་བཤད་ཡོང་དུས་ག་ལ། དབྱེ་བ་ཆེན་པོ་གསུམ་བགོས་ནས་བཤད། ཤར་ཕྱོགས་ནུབ་ཕྱོགས་གཉིས་ཕྱེ་ན་བསྡུར་ས་ཡོད་མ་རེད། ནུབ་ཕྱོགས་རྩོམ་རིག་ཞེ་དྲག་གྲ་རྒྱས། ཤར་ཕྱོགས་རྩོམ་རིག་ནུབ་ཕྱོགས་བལྟས་ན་ག་སྐད་ཅིག་གྲ་རྒྱས་པོ་མ་རེད། གང་ཅི་དབྱེ་བ་མི་འདྲ་བ་གསུམ་བཤད། དེ་རག་དབྱེ་མཚམས་མི་འདྲ་བ་གསུམ་བཤད། གསུམ་དེ་ག་འདྲ་བྱས་ནས་བཤད་པ། གནའ་རབས་སྟོད་སྨད་ཀྱི་རྩོམ་རིག་དེ་གཅིག་བྱས། གནའ་རབས་བར་མའི་རྩོམ་རིག་དེ་གཉིས་བྱས། ཉེ་རབས་རྩོམ་རིག་དེ་གསུམ་བྱས་ནས་བཤད། གནའ་རབས་སྟོད་མ་ཟེར་ན་ག་རེ་རེད། ད་འདི་ནས་ཡར་བརྩིས་པའི་ཕལ་ཆེར་ལོ་སྟོང་ཕྲག་ལྔ་དྲུག་ཚུན་ཆད་ནས་འགོ་བཙུགས་བྱས་ནས། ཨ་ནི་ཕྱི་ལོ་400ཡས་མས་ཡན་ཆད་ལ། ཨ་ནི་གནའ་རབས་སྟོད་མ་ལ་བྱས། དེ་གི་རྩོམ་རིག་གི་འབྱུང་ཁུངས་གཙོ་བོ་དེ་དེ་དུས་སྐབས་ལ་ཨེ་ཤེ་ཡ་གི་ཤར་ཕྱོགས་ཀྱི་རིག་གནས་ཀྱི་ལྟེ་བ་འདྲ་བོ་དེ་ཁག་ལྔ་ཡོད། ཨི་ཇེབ་དེ་གཅིག་བྱས། བ་བུ་ལོན་དེ་གཉིས་བྱས། པ་ཤི་ཡ་ག་རེ་རེད། དེ་ཁ་ཐུག་མི་དྲན་མ་སོང་། བ་བུ་ལོན་དེ་གཉིས་བྱས། ཤིང་ཀོ་ལི་ཡ་དེ་གསུམ་བྱས། རྒྱ་ནག་དེ་བཞི་བྱས། རྒྱ་གར་དེ་ལྔ་བྱས། དེ་གནའ་རབས་སྟོད་མའི་སྐབས་སུ་ཤར་ཕྱོགས་པའི་རིག་གནས་ཀྱི་ལྟེ་གནས་དེ་དེ་ནས་བྱུང་བའི་ཨ་ནི་རྩོམ་རིག་དེ་ཚོ་ལ་གནའ་རབས་སྟོད་མའི་རྩོམ་རིག། དེ་ནས་གཉིས་པ་དེ་གནའ་རབས་བར་མ། གནའ་རབས་བར་མ་ཟེར་ན་ཕལ་ཆེར་ཕྱི་ལོ་དུས་རབས་ལྔ་པ་ཚུན་ཆད་ནས། དེ་ནས་ཕྱི་ལོ་དུས་རབས་19བར་དེ་ལ་གནའ་རབས་བར་མ་ལ་ཟེར། གནའ་རབས་བར་མའི་གི་ནང་ལོགས་ལ་དེ་ནས་དེ་རེད། ཨེ་ཤེ་ཡ་ནང་ལོགས་ལ་རིག་གནས་ཟེར་དགོས་ཀྱི་ཡོད་ན་རྩོམ་རིག་གི་ལྟེ་གནས་ཆེ་ཤོས་གསུམ་དེ་ག་རེ་རེད་ཟེར་ན། རྒྱ་ནག་དང་གཅིག་བྱས། རྒྱ་གར་དང་གཉིས་བྱས། ཨ་རབ་དང་གསུམ། ཨ་རབ་དེ་ཁ་ཆེ་ལུང་པ་ཟེར། འོ་དེ་དང་གསུམ། དེ་ནས་ཉེ་རབས་ཀྱི་རྩོམ་རིག་དེ་ག་རེ་རེད། ཕྱི་ལོ་དུས་རབས་19གི་གཞུག་20ལོ་རྩོམ་དེ་ཚོ་ལ་དེ་ནས་ཉེ་རབས་ཀྱི་རྩོམ་རིག་ཟེར། དབྱེ་བ་གསུམ་ལ་ཕྱེ་ནས་བཤད། འོ་ཡ། ད་དེ་གི་དེ་ནས་གདམ་ཆུ་ཆུ། དེ་རིང་དེ་ཁྱོད་ཚོ་གི་དེ་ཡིན། ང་ཚོ་དེ་རྩོམ་རིག་ལོ་རྒྱུས་དེ་ཆེན་པོ་ལག་པའི་ཆུ་ཟེར། ད་དེ་རིང་ཁ་སང་ཁམ་པིའུ་ཊར་རྒྱག་ཡི་གེ་ཆུ་ཆུ་ཟེར་པར་རྒྱབ་ན། སྔ་མ་ལྷ་སའི་ཞོགས་ཀྱི་བཀའ་འགྱུར་པར་རྒྱག་ཐུབ་ཅིག་རྒྱག་ན་རྟ་ལ་སྐྱེས་ན་ཆོག་ལ་མ་ཆོག་ལ་བསྡད་ཆགས། ཡིག་འབྲུ་རེ་རེ་དང་འདི་གས་སུ་འདི་གས་སུ་བྲིས་དགོས་ར། འོ་དེ་ཆེན་པོ་དེ་གི་གདམ་རྒྱག་ན་དེ་རེད། ང་ཚོ་སྐར་མ་40ཤེས། སྐར་མ་37ནང་ལ་བཤད། གདམ་རྒྱག་ན་དེ་རེད། དེ་ཁྱོད་ཚོ་ཡག་པོ་ས་གོ་བ་ཅིག་འདྲ་པར་དེ་ཚོ་ཡང་སེ་ཡང་སེ་ཉན། དེ་ཆགས་ཆགས་ག་དེ་རེད། འོ་དེ་སྒྲ་གདངས་དེ་ཚོགས་པ་ནང་ཅིག་བཏང་ནས་བཞག་ཤོག་མི་གང་གས་བལྟ་འདུག།